༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱང་ཨའི་ལན་ནས་འཇར་མན་དུ་ཞབས་སོར་འཁོད་གནང་མཛད་པ། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་སྤྱི་ཁྱབ་པས་བོད་དོན་སྐོར་གླེང་སློང་གནང་བ། ཨོ་སི་ཀྲེ་ལི་ཡའི་གཞུང་གིས་རྒྱ་ནག་གི་གནོན་ཤུགས་འོག་བོད་སྐོར་མ་གླེང་བར་སྐྱོན་བརྗོད་བྱས་འདུག། ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2144 བོད་ཟླ་7པའི་ཚེས་24དང་ཕྱི་ལོ་2017ལོའི་ཟླ་བ་9པའི་ཚེས་14གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱང་ཨའི་ལན་ཁུལ་གྱི་མཛད་འཆར་ཁག་ལེགས་གྲུབ་ཀྱིས་ཕྱི་ཟླ་9པའི་ཚེས་12ཉིན་འཇར་མན་བོད་ཁང་གིས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་གྲོང་ཁྱེར་ཧྥ་རང་ཧྥུར་རུ་ཞབས་སོར་འཁོད་གནང་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱང་ཨའི་ལན་རུ་མེ་འཕེན་ཁྲོད་ཀྱི་བྱིས་པའི་ཐེབས་རྩ་ཁང་བཙུགས་ཏེ་ལོ་ངོ་20འཁོར་བའི་དུས་དྲན་གྱི་མཛད་སྒོའི་སྐུ་མགྲོན་གྱི་གཙོ་བོར་གདན་འདྲེན་ཞུས་ཤིང་། ཐེབས་རྩ་ཁང་དེའི་འགན་འཛིན་སྐུ་ཞབས་རི་ཆར་མོར་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཧ་ཅང་གི་ཐུགས་འདྲིས་ཆེན་པོ་ཡོད་པ་ཞིག་ཡིན་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21པ་འདི་བཞིན་གྲོས་མོལ་དང་ཞི་བདེའི་དུས་རབས་ཤིག་ཡིན་དགོས་པ་བཀའ་གནང་བ་དང་། འཛམ་གླིང་ནང་གི་དཀའ་རྙོག་མང་ཆེ་བ་རང་དང་གཞན་ཐ་དད་དུ་འཛིན་པའི་བསམ་པ་དེའི་ཐོག་ནས་ཡོང་གི་ཡོད་སྟབས། འཛམ་གླིང་ནང་གི་མི་ཐེར་འབུམ་བདུན་ཡོད་པ་དེ་དག་གཅིག་གྱུར་ཡིན་པའི་འདུ་ཤེས་དགོས་རྒྱུ་ནི་རང་གཞན་གཉིས་ཀའི་བདེ་སྡུག་གི་འབྱུང་རྩ་ཡིན་པ་བཀའ་གནང་ཡོད་པ་རེད། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་ཞི་བདེ་རྒྱུན་གནས་ཐུབ་པ་ཞིག་བཟོ་རྒྱུར་ངེས་པར་དུ་བྱམས་པ་དང་བརྩེ་སེམས་ལ་སོགས་པ་ནང་སེམས་ཀྱི་རིན་ཐང་གོང་མཐོར་གཏོང་བའི་ཤེས་ཡོན་སློབ་གསོའི་ལམ་ལུགས་ཤིག་དགོས་པ་བཀའ་གནང་ཡོད་པ་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མེན་མར་དང་། དེ་བཞིན་ས་ཁུལ་མང་པོའི་ནང་ཆོས་ལུགས་ཀྱི་མིང་ཐོག་ནས་མི་བསད་ཁྲག་སྦྱོར་གྱི་གནས་ཚུལ་འབྱུང་བཞིན་པ་དེ་ཧ་ཅང་གི་བློ་ཕམ་གྱི་རང་བཞིན་ཡིན་པ་བཀའ་གནང་ཡོད་པ་མ་ཟད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དངོས་སུ་ཞལ་བཞུགས་ཡོད་ཚེ། མེན་མར་རོ་ཧིན་ཇཱ་ཁ་ཆེའི་མི་རིགས་ཚོའི་ཐོག་འབྱུང་བཞིན་པའི་གནད་དོན་ཐད་ཐུགས་ཕམ་གནང་གི་རེད་ཅེས་བཀའ་གནང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་12ཉིན་འཇར་མན་གྱི་གྲོང་ཁྱེར་ཧྥ་རང་ཧྥུར་རུ་ཞབས་སོར་འཁོད་སྐབས། འཇར་མན་བོད་ཁང་གི་ངེས་སྟོན་པ་བྲག་གཡབ་སྐྱབས་མགོན་རིན་པོ་ཆེ་མཆོག་དང་དེ་མིན་གནད་ཡོད་མི་སྣ་ཁག་ཕེབས་བསུར་བཅར་ཞིང་། འཇར་མན་གྱི་ཧེ་སེ་མངའ་སྡེ་དང་འཇར་མན་དབུས་གཞུང་གིས་ཕུལ་བའི་སྐུ་སྲུང་བའི་མོ་ཊ་དང་སྦག་སྦག་སོགས་ཀྱིས་སྔོན་བསུས་ཏེ་བཞུགས་གནས་མགྲོན་ཁང་དུ་ཞབས་སོར་འཁོད་གནང་མཛད་ཡོད་པ་རེད། ཕྱི་ཚེས་13ཉིན་གྱི་མཛད་འཆར་ཁག་གཉིས་བསྐྱངས་གནང་མཛད་པ་ནས་སྔ་དྲོ་བཞུགས་གནས་མགྲོན་ཁང་ནང་རྒྱ་རིགས་ཁག་ཅིག་དང་དམིགས་བསལ་མཇལ་འཕྲད་གནང་ཞིང་། དེ་རྗེས་གྲོང་ཁྱེར་དེའི་ནང་ཡོད་པའི་དུས་རབས་བརྒྱ་པའི་ཚོགས་ཁང་ཆེན་མོ་ཞེས་པ་དེའི་ནང་ཧེ་སེ་མངའ་སྡེའི་ཁོངས་ཀྱི་སློབ་གྲྭ་འདྲ་མིན་ནས་དམིགས་བསལ་འདེམས་སྒྲུག་བྱས་པའི་སློབ་ཕྲུག་1600ཡས་མས་ཙམ་དང་དགེ་རྒན་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུན་མོང་གི་ཐོག་ནས་མ་འོངས་མདུན་ལམ་བསྐྲུན་ཕྱོགས་ཅེས་པའི་བརྗོད་གཞིའི་སྒོ་ནས་བླང་དོར་གྱི་བཀའ་སློབ་དང་སློབ་ཕྲུག་ཚོའི་དྲི་བར་བཀའ་ལན་སྩལ་གནང་མཛད་ཅིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་གི་དཀའ་རྙོག་ཁག་ལམ་སེང་སེལ་ཐུབ་རྒྱུ་མེད་པ་དང་། དཀའ་རྙོག་དེ་དག་ཆོས་ལུགས་ཀྱི་མིང་ཐོག་ནས་ཀྱང་སེལ་ཐུབ་རྒྱུ་མེད་པ་བཀའ་གནང་ཞིང་། གཙོ་བོ་ཤེས་ཡོན་གྱི་ལམ་ནས་དཀའ་རྙོག་དེ་དག་སེལ་རྒྱུར་འབད་བརྩོན་བྱེད་དགོས་པ་བཀའ་གནང་འདུག། So now education, existing secular education, I think, should include some education about moral principle. ད་ལྟའི་ཆོས་ལུགས་དང་མ་འབྲེལ་བའི་ཤེས་ཡོན་ལམ་ལུགས་ནང་དག་ཞིང་དང་དམྱལ་བ། སྐྱེ་བ་ཕྱི་མ་སོགས་ཀྱི་གནད་དོན་མ་སྨོས་པའི་ཐོག་ནས་འཛམ་གླིང་བཟང་དུ་གཏོང་རྒྱུ་དང་བདེ་སྐྱིད་ལྡན་པ་ཞིག་འབྱུང་རྒྱུ་ཁོ་ནར་དམིགས་ཏེ་ཡ་རབས་སྤྱོད་བཟང་གི་ལྟ་གྲུབ་དང་འབྲེལ་བའི་ཐོག་ནས་སློབ་གསོ་ངེས་པར་སྤྲོད་དགོས་ཀྱི་རེད་ཅེས་བཀའ་གནང་བ་དང་། ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། Is compassionate. So this is really hopeful sign. མིའི་རང་བཞིན་སྙིང་རྗེ་ཅན་ཡིན་པ་ཚན་རིག་པ་ཚོས་ཀྱང་ད་ཆ་ངོས་འཛིན་བྱེད་ཀྱི་ཡོད་ལ། ང་ཚོ་ཚང་མ་གཞན་གྱི་བྱམས་བརྩེའི་འོག་ནས་འཚར་ལོངས་བྱུང་བ་ཤ་སྟག་ཡིན་སྟབས། དངོས་ཡོད་གནས་ཚུལ་དང་ཐུན་མོང་གི་མྱོང་ཚོར་གྱི་ཐོག་ནས་ཀྱང་བྱམས་བརྩེ་ནི་མེད་དུ་མི་རུང་བ་ཞིག་ཡིན་པ་དེ་ང་ཚོས་དམའ་རིམ་སློབ་གྲྭ་ནས་མཐོ་རིམ་སློབ་གྲྭ་མ་ཐོན་བར་གཞན་ལ་སློབ་གསོ་སྤྲོད་ཐུབ་པ་ཞིག་རེད། དེ་ལྟར་གྱི་སློབ་གསོའི་ཁྲོད་ནས་འཚར་ལོངས་བྱུང་བའི་མི་རབས་ཚོ་མི་འདྲ་བ་ཞིག་ཡོང་རྒྱུ་དང་། དེ་ཚོའི་ཁྲོད་ནས་བྱུང་བའི་འགོ་ཁྲིད་ཚོ་ཡང་མི་འདྲ་བ་ཞིག་བྱུང་སྟེ་བཟང་ཕྱོགས་ཀྱི་རྣམ་པ་འདོན་རྒྱུ་ཡིན་པ་བཀའ་གནང་འདུག། Weiter in den Individualismus. ཡང་སློབ་ཕྲུག་ཞིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གོ་ལ་གཅིག་གྱུར་གྱི་དུས་རབས་འདིའི་ནང་ཆོས་ལུགས་གཅིག་གྱུར་ཞིག་ཀྱང་དགོས་མིན་བཀའ་འདྲི་ཞུས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། Whether you call religion or not, certain sort of principle, ཆོས་ལུགས་ཅེས་པའི་མིང་བཏགས་རུང་མ་བཏགས་རུང་འགྲོ་བ་མི་ཐེར་འབུམ་བདུན་ཡོངས་རྫོགས་དང་འབྲེལ་བ་ཡོད་པའི་རྩ་འཛིན་ལྟ་གྲུབ་ཞིག་ཡོད་པ་ནི་སེམས་བཟང་པོའམ་བྱམས་བརྩེ་དེ་རེད། དེ་ནི་དོགས་པ་བྱེད་མི་དགོས་པ་ཞིག་ཡིན་ཞིང་། ཐ་ན་དུད་འགྲོ་ཚུན་ཆད་ཀྱིས་ཀྱང་དགའ་པོ་བྱ་ཡུལ་ཞིག་རེད་ཅེས་བཀའ་ལན་གནང་འདུག། ཕྱི་ཚེས་13ཉིན་གྱི་སྔ་དྲོའི་མཛད་འཆར་འདི་ནི་ཧེ་སེ་མངའ་སྡེའི་སྣེ་མང་རིག་གཞུང་དང་ཆོས་ལུགས་ལས་དོན་ལྷན་ཁང་དང་འཇར་མན་བོད་ཁང་ཐུན་མོང་ནས་གོ་སྒྲིག་ཞུས་པ་ཞིག་ཡིན་པ་རེད། ཉིན་གུང་མཇལ་མིའི་གྲུབ་རྗེས་ཁོང་གིས་དུས་རབས་བརྒྱ་པའི་ཚོགས་ཁང་ཆེན་མོ་དེའི་ནང་མང་ཚོགས་ལ་ཀུན་ཁྱབ་འགན་འཁུར་དང་ཐུན་མོང་གི་གཞི་རྩ་ཅེས་པའི་བརྗོད་གཞིའི་སྒོ་ནས་བཀའ་སློབ་གསུང་བཤད་སྩལ་གནང་མཛད་ཅིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། The European Union. This also ཡུ་རོབ་སྤྱི་མཐུན་སྒྲིག་འཛུགས་ཀྱི་དམིགས་ཡུལ་ནི་དེང་སྐབས་ཀྱི་འཛམ་གླིང་ནང་དགོས་ངེས་ཆེན་པོ་ཞིག་ཡིན་པ་བཀའ་གནང་བའི་ཐོག་རིམ་པས་ཨ་ཧྥེ་རི་ཁ་སྤྱི་མཐུན་སྒྲིག་འཛུགས་དང་ཨེ་ཤེ་ཡའི་སྤྱི་མཐུན་སྒྲིག་འཛུགས། དཀྱིལ་ཤར་ཡུལ་གྲུ་ཁག་གི་སྤྱི་མཐུན་སྒྲིག་འཛུགས་སོགས་བྱུང་བ་ཡིན་ན། འཛམ་གླིང་ནང་གི་དཀའ་རྙོག་མང་དག་ཞིག་སེལ་ཐུབ་རྒྱུའི་རེ་བ་ཡོད་པ་བཀའ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་སྤྱི་མཐུན་སྒྲིག་འཛུགས་ཀྱི་ཚོགས་མི་མ་ཡིན་པའི་ཡུ་རོབ་ཡུལ་གྲུ་ཁག་གིས་ཀྱང་སྤྱི་མཐུན་སྒྲིག་འཛུགས་དེའི་ནང་འཛུལ་ཞུགས་ཐུབ་ན་དགེ་མཚན་ཡོད་པ་དང་། ལྷག་པར་དུ་ར་ཤི་ཡ་ཡང་ཡུ་རོབ་སྤྱི་མཐུན་སྒྲིག་འཛུགས་ཁོངས་སུ་འཛུལ་ཐུབ་ན། ཡུ་རོབ་དང་ར་ཤི་ཡ་དབར་དུས་རྟག་ཏུ་འཇིགས་སྣང་དང་དོགས་པ་ཆེན་པོ་བྱེད་བཞིན་པ་དེ་དག་ཀྱང་སེལ་ཐུབ་པའི་རེ་བ་ཡོད་པ་བཀའ་གནང་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ནས་ཡུ་རོབ་མཐུན་ཚོགས་ཀྱི་དམིགས་ཡུལ་ལ་ཐུགས་མོས་ཆེན་པོ་གནང་གི་ཡོད་པར་བརྟེན། བོད་ཀྱི་གནད་དོན་ཡང་གཉིས་མོས་ཤིག་གི་ཐོག་ནས་ཐག་གཅོད་ཡོང་རྒྱུར་འབད་བརྩོན་གནང་བཞིན་ཡོད་པ་བཀའ་གནང་འདུག། Since 1974, we are fully committed, remain within the People's Republic of China. ཕྱི་ལོ་1974ལོ་ནས་བཟུང་ང་ཚོས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་དུ་སྡོད་རྒྱུའི་ཐག་གཅོད་བྱས་པ་དེ་རེད། དེ་ཡང་རྒྱ་ནག་གི་ངོས་ནས་ང་ཚོ་བོད་མིའི་སྐད་དང་རིག་གཞུང་ལ་སོགས་པ་བདག་ཉར་སྲུང་སྐྱོབ་བྱ་རྒྱུར་མིང་དོན་མཚུངས་པའི་རང་སྐྱོང་སྤྲོད་དགོས་པ་དེ་ཡིན། ཆེ་ས་འགྲོ་བ་མིའི་འགྲོ་སྟངས་ཀྱི་ཐོག་ནས་བཤད་ན་ཡང་ང་ཚོ་དགའ་རུང་མ་དགའ་རུང་བོད་དང་རྒྱ་མཉམ་གཤིབ་ཀྱི་ཐོག་ནས་གནས་དགོས་པ་རེད་ཅེས་བཀའ་གནང་ཡོད་པ་རེད། མང་ཚོགས་ཀྱི་གསུང་བཤད་གྲུབ་བསྟུན་འཇར་མན་དང་སུའུ་ཙེར་ལན། ཧོ་ལན་དང་ཧྥ་རན་སི་སོགས་ཡུ་རོབ་ཀྱི་ས་ཁུལ་འདྲ་མིན་ནས་བོད་མི་སྟོང་ཚོ་འགའ་ཤས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུ་དང་མཇལ་ཁ་བཅར་བ་རྣམས་ལ་དམིགས་བསལ་བཀའ་སློབ་བཀའ་དྲིན་ཆེ་གནང་མཛད་འདུག། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་སྤྱི་ཁྱབ་པ་རྒྱལ་སྲས་ཛེ་ཡིད་རཱད་ཨལ་ཧུ་སེན་ལགས་ཀྱིས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་36པའི་དབུ་འབྱེད་ཀྱི་གསུང་བཤད་སྐབས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་སྤྱི་དང་ལྷག་པར་དུ་ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཞིང་གཤེགས་དང་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ཀྱི་སྐོར་སོགས་གླེང་སློང་གནང་འདུག། ཁོང་གིས་ཚོགས་འདུའི་དབུ་འབྱེད་ཀྱི་གསུང་བཤད་ནང་འཛམ་གླིང་གི་གནས་བབ་ཇེ་སྡུག་དང་ཉེན་ཚབས་ཆེ་རུ་སོང་ཡོད་པ་གསུངས་ཏེ། འཛམ་གླིང་ཡུལ་གྲུ་ཁག་གི་སྲིད་གཞུང་ཚོས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཐད་སྔར་ལས་ལྷག་པའི་འབད་བརྩོན་གནང་དགོས་པའི་སྐུལ་མ་ཞུས་གནང་ཡོད་པ་རེད། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་སྤྱི་ཁྱབ་པའི་གསུང་བཤད་ནང་བཙོན་ཁང་ནང་འདས་གྲོངས་སུ་ཕྱིན་པའི་ཆབ་སྲིད་བཙོན་པ་ཁག་ཅིག་ཐེར་འདོན་གནང་བའི་ཁོངས་སུ་ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དང་རྒྱ་རིགས་ནོ་བེལ་ཞི་བདེའི་བྱ་དགའ་བཞེས་པ་པོ་ལིའུ་ཞའོ་པོ་སོགས་ཡོད་པ་རེད། བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ཀྱི་མཚན་དངོས་སུ་སྨོས་ཏེ། ཁོང་ལྟ་བུ་ནི་དྲང་བདེན་གྱི་ཐོབ་ཐང་གིས་ཕོངས་ཤིང་། ཁོང་ཐོག་མར་འཇུ་བཟུང་བཙོན་འཇུག་བྱས་པའི་རྒྱུ་མཚན་ཁག་ལ་ཡང་དོགས་པ་ཡོད་པ་གསུངས་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ཡོད་པའི་བོད་ཁང་གི་གོ་སྒྲིག་འོག་ཕྱི་ཟླ་9པའི་ཚེས་8ནས་11བར་ཉིན་གྲངས་གསུམ་རིང་འཕགས་པ་གནས་བརྟན་སྡེ་པ་དང་ཐེག་པ་ཆེན་པོའི་ནང་པའི་མཁས་པ་དང་ཞིབ་འཇུག་མི་སྣའི་དབར་བདག་མེད་པའི་སྟོང་པ་ཉིད་ཀྱི་ལྟ་བའི་སྐོར་བགྲོ་གླེང་ཞིག་སྐོང་ཚོགས་གནང་འདུག། གནས་ཚུལ་རྒྱས་པ་ལྡི་ལི་ནས་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ཐེངས་འདིའི་བགྲོ་གླེང་ཚོགས་ཆེན་ལ་བོད་པ་དང་རྒྱ་གར། སི་རི་ལང་ཀ། འབྲུག་ཡུལ་ལ་སོགས་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་པའི་མཁས་དབང་དང་ནང་ཆོས་སློབ་གཉེར་བ་སོགས་ཆེད་ཕེབས་གནང་ཡོད་པ་དེ། བོད་བརྒྱུད་ནང་བསྟན་གྱི་མཁས་དབང་དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་ཟུར་དགེ་བཤེས་བྱང་ཆུབ་ཆོས་ལྡན་ལགས་དང་། ཝཱ་ར་ཎ་སི་བོད་ཀྱི་དབུས་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་དགེ་བཤེས་ངག་དབང་བསམ་གཏན་ལ་སོགས་ནང་པའི་མཁས་དབང་30ཙམ་གྱིས་ཉིན་གསུམ་གྱི་རིང་ལ་ཐེག་པ་ཆེ་ཆུང་གི་ལྟ་གྲུབ་ཀྱི་རྣམ་གཞག་སྐོར་ལ་གཏམ་བཤད་དང་བགྲོ་གླེང་། དྲི་བ་དྲིས་ལན་སོགས་ཟབ་ཞིང་ཞིབ་པའི་སྒོ་ནས་གྲོས་མོལ་ལྷུག་པོར་གནང་སྟེ། ཕུན་སུམ་ཚོགས་པའི་གྲུབ་འབྲས་ལྡན་པ་ཞིག་བྱུང་ཡོད་པ་རེད། ད་ཐེངས་ཀྱི་ནང་པའི་བགྲོ་གླེང་ཚོགས་འདུ་འདིའི་དམིགས་ཡུལ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུན་རིང་ཐུགས་དགོངས་བཞེས་པའི་ཐེག་པ་ཆེ་ཆུང་སྟེ། སི་རི་ལང་ཀ་དང་འབར་མ། ཐེ་ལན་ཌི་ལ་སོགས་ཀྱི་ནང་དུ་དར་བའི་གནས་བརྟན་སྡེ་པའི་ལུགས་དང་། རྒྱ་ནག་དང་བོད་སོགས་ལ་དར་བའི་ཐེག་པ་ཆེན་པོའི་ལུགས་གཉིས་ཀྱི་རྗེས་འབྲང་སྟེ། སྟོན་པ་བཀའ་དྲིན་ཅན་གཅིག་གི་ཆོས་ཉམས་སུ་ལེན་མཁན་ཚང་མ་མཉམ་དུ་རུབ་རུབ་བྱས་ནས་མཐུན་པོ་གནང་བ་ལ་བརྟེན་ཏེ། འཛམ་བུ་གླིང་གི་ཆོས་ལུགས་ཚང་མ་མཐུན་སྒྲིལ་དང་ཡང་སྒོས་འཛམ་གླིང་སྤྱི་ལ་ཕན་པའི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་ཐོག་ནས་འཛམ་གླིང་འདི་ཞི་བདེ་ལྡན་ཞིང་ལྷིང་འཇགས་ཀྱི་སྤྱི་ཚོགས་ཤིག་བསྐྲུན་པའི་ཆེད་དུ་ཡིན་པ་སོགས། ཐེངས་འདིའི་ཚོགས་འདུའི་གོ་སྒྲིག་གནང་མཁན་ལྡི་ལི་བོད་ཁང་གི་འགན་འཛིན་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཀྱིས་གསར་འགོད་པར་བརྗོད་དོན། ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་པ་ལ་གང་ལྟར་ཡིན་ཆོས་ཁས་ལེན་རུང་མིན་རུང་ཚང་མ་ལོ། བཟང་སྤྱོད་ཅིག་གི་ཐོག་ནས་འཛམ་བུ་གླིང་འདི་ན་ཞི་བདེ་ལྷིང་འཇགས་ཡོང་ཡ་འདི་གལ་ཆེན་པོ་རེད་ཟེར་བཀའ་གནང་གི་ཡོད་པ་ཡིན་ཙང་། ད་འདིའི་ཆ་རྐྱེན་ལ་ཨ་ནི་ནང་པའི་དེ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་དེ་གོང་འཕེལ་བཏང་ཡ་དོན་དག་ལ་ཡང་ནང་པའི་གི་ཨ་ནི་ཞབས་འདེགས་རླབས་ཆེན་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། ག་རེ་བྱས་པ་ཡིན་ན་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་རྩ་བ་ཐུག་ས་དེ་ཨ་ནི་བྱམས་སྙིང་རྗེ། བྱམས་སྙིང་རྗེའི་བསླབ་བྱ་དེ་དང་ཉམས་ལེན་དེ་དང་། བྱམས་སྙིང་རྗེ་ཡོང་ཡ་དེ་ལ་གཅིག་གིས་གཅིག་ལ་རྦད་ཁོ་ལྟོས་ཀྱི་ཡོད་པ་དེ། ག་ད་ང་རང་ཚོ་ཅིག་རང་རྐྱ་འཕེར་མ་ཡིན་པ་གཞན་ལ་རྦད་ལྟོས་ཚབས་ཆེན་པོ་ཞེ་པོ་ཡོད་བསྡད་པ་ཅིག་འོ་དེ་ཕན་ཚུན་ལྟོས་གྲུབ་ཀྱི་དེ་འདྲའི་གི་རྦད་ལྟོས་གཞི་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། ད་འདི་གི་རྣམ་གཞག་དེ་གཅིག་གིས་གཅིག་ལ་ཞེ་པོ་ལྟོས་ཚབས་ཆེན་པོ་ཡོད་རེད་ཟེར་ཏེ་ནང་པའི་གཞུང་ནང་ཞེ་པོ་གསལ་པོ་ཞིག་བཀའ་གནང་གི་ཡོད་རེད། དེ་ག་ནང་བཞིན་བྱམས་སྙིང་རྗེ་གི་བསླབ་བྱ་དེ་ནང་པའི་གཞུང་ནང་ཞེ་པོ་ཅིག་གལ་ཆེན་པོ་དེ་བཀའ་གནང་གི་ཡོད་རེད། ཡིན་པ་ཙང་ད་འདི་གཉིས་ཨ་ནི་ང་ཚོ་ཐེག་པ་ཆེན་པོ་དང་ཨ་ནི་ད་གནས་བརྟན་སྡེ་པ་གཉིས་ཚུར་རུག་རུག་བྱས་བྱས་ཨ་ནི་བགྲོ་གླེང་བྱས། དེ་ནས་དགའ་ལྡན་ཁྲི་ཐོག་ཁང་གི་དྲུང་ཆེ་དང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ལག་བསྟར་ངེས་སྟོན་པ་མཁན་ཟུར་དགེ་བཤེས་བྱང་ཆུབ་ཆོས་ལྡན་ལགས་ཀྱིས་ཐེངས་འདིའི་རྒྱལ་སྤྱིའི་ནང་པའི་བགྲོ་གླེང་ཚོགས་འདུ་འདིའི་དགེ་ཕན་གྱི་སྐོར་ལ་བརྗོད་དོན། རྩ་བའི་ད་ནང་ཆོས་ཡོངས་རྫོགས་སྒོ་ནས་ཞུ་དགོས་པ་དེ་ནང་ལག་ལེན་བྱེད་ཡ་ཤ་སྟག་རེད་དེ། ད་ང་ཚོ་སྐབས་རེ་སྐབས་རེ་ཅིག་ཕ་གི་ང་ཚོ་བོད་པའི་སྲོལ་རྒྱུན་ལ་གསུང་ཡས་ཀྱི་ལུགས་སྲོལ་ཅིག་ཡོད་རེད། བཤད་ཆོས་དང་སྒྲུབ་ཆོས་ཟེར་ཡ། འདི་ཆགས་འགྲོ་ཡས་ཀྱི་ཉེན་ཁ་ཆེན་པོ་ཡོད་པ་ཡིན་ཙང་ཨ་ནི་འདི་འདྲའི་གི་ཐོག་ནས་དེང་སང་ད་ལོ་ཕལ་ཆེར་འདས་པའི་ལོ་50 60གི་ནང་ལོགས་ལ་འདི་འདྲའི་Engaged Buddhism ཟེར་ཡ་ཅིག་གི་བརྗོད་གཞི་ཅིག་བྱས་ནས་འདིའི་ཐོག་ལ་ཡ་ཕན་ཚུན་གཏམ་གླེང་བྱེད་ཡ་འདི་འདྲའི་ཅིག་དར་བསྡད་ཤག་འདི་འདྲའི་གི་སྐོར་ལ་གཏམ་གླེང་བྱས་སོང་། བྱས་ཙང་གང་ཅིའི་ཐོག་ནས་ཅིག་ཕ་གི་གཏམ་གླེང་ལྷུག་པོ་ཡག་པོ་ཞེ་དྲག་ཅིག་ཞེ་དྲག་གི་ཕན་ཐོགས་ཆེན་པོ་ཡོང་གི་འདུག་བསམ་གྱི། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མ་མགུར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་བ་ནས། བཙན་བྱོལ་ནང་གི་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་སུ་ངོས་འཛིན་པ་བོད་ཀྱི་བུད་མེད་ལྷན་ཚོགས་སླར་གསོ་གནང་སྟེ་ལོ་ངོ་33འཁོར་བའི་དུས་དྲན་བཞུགས་སྒར་རྡ་རམ་ས་ལ་གཙོས་བོད་མི་གནས་ཡུལ་གྱི་ས་གནས་མང་པོའི་ནང་སྲུང་བརྩི་ཞུས་ཡོད་ཅིང་། བཞུགས་སྒར་རྡ་རམ་ས་ལའི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གདན་ཞུས་ཐོག་སྲུང་བརྩི་ཞུས་འདུག་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། ད་ལན་བུད་མེད་ལྷན་ཚོགས་ཀྱིས་རྒྱལ་སྤྱི་དང་རྒྱ་ནག་བཅས་ལ་དགོས་འདུན་ཁག་བཞི་བཏོན་ཡོད་པ་ནི། དབུ་མའི་ལམ་གྱི་ཐབས་ལམ་བརྒྱུད་རྒྱ་ནག་གཞུང་གིས་བོད་མིའི་སྒྲིག་འཛུགས་དང་ལྷན། བོད་རྒྱ་གྲོས་མོལ་སླར་གསོ་བྱ་རྒྱུར་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པ་གི་སྐུལ་འདེད་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་གར་སོང་ཆ་མེད་ཚོགས་ཆུང་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་བཙོན་ནས་གློད་གྲོལ་ཆེད། རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པ། བོད་ནང་བླ་རུང་སྒར་དང་ཡ་ཆེན་སྒར་གཉིས་རྒྱ་ནག་གཞུང་གིས་གཏོར་བཤིག་གི་ལས་འཆར་དག་བཀག་འགོག་གི་སླད་དུ་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་འགོ་ཁྲིད་རྣམས་ཀྱིས་བྱ་སྤྱོད་ལག་བསྟར་གྱི་སྐུལ་འདེད་དགོས་པ། རྒྱ་ནག་གཞུང་གིས་ཆ་རྐྱེན་མེད་པའི་འོག་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གྱི་དགོས་འདུན་བཅས་བཏོན་ཡོད་ཅིང་། དེ་ནས་དམིགས་བསལ་སྐུ་མགྲོན་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ཀྱིས་གཙོ་ཆེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན། ཚོགས་པ་ཚང་མས་གང་ས་ཅི་ཐད་ནས་འབད་བརྩོན་བྱས་བསྡད་ཡོད་ན་ཡང་། ད་ཆ་རྒན་གཞོན་ལ་མ་ལྟོས་པར་ང་ཚོ་ཚང་མ་མཉམ་རུབ་ཀྱིས་བོད་མིའི་རྩ་དོན་འཐབ་རྩོད་གནང་གལ་ཤིན་ཏུ་ཆེ་བ་གི་སྐོར་གསུངས་ཡོད་ཅིང་། མཐའ་དོན་སྐུ་མགྲོན་གཙོ་བོ་གོང་ས་སྐྱབས་མགོན་ཆེན་པོའི་ཡོངས་འཛིན་སྐུ་བགྲེས་ཀྱི་ཡང་སྲིད་གླིང་མཆོག་སྤྲུལ་རིན་པོ་ཆེ་ནས་བཀའ་སློབ་ཕེབས་དོན། སྔ་མ་ཡིན་ན་ང་ཚོ་ཨ་ཚོ་གོམ་པ་བརྒྱབ་ནས་ཕྱིན་ནས་འདུག་སེ་བྱེད་དགོས་ཡ་གནས་ཚུལ་རེད་བ། ད་དེང་སང་ཁ་པར་ཐོག་ད་དེང་སང་དྲ་རྒྱ་དེ་དེ་འདྲས་མང་པོ་ཡོད་དུས་དེ་འདྲས་མང་པོ་ཅིག་གི་ཐོག་ནས་ལས་སླ་པོ་བྱས་ནས་ང་ཚོས་གོ་རྟོགས་སྤེལ་ཐུབ་ཡ་དང་འདྲས་ཀྱི་ཅིག་བརྒྱུད་ལམ་མང་པོ་འདུག་བ། བྱས་ཙང་དེ་འདྲས་དེ་ཚོ་ང་ཚོས་གོ་སྐབས་དམ་འཛིན་བྱས་པའི་ཐོག་ནས་ཨ་ནི་ལྷག་པར་དུ་ད་བུད་མེད་ནང་གཞོན་སྐྱེས་དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་པ་དེ་འདྲས་ཏན་ཏན་མང་པོ་ཡོད་བསམ་གྱི་འདུག་དེ་ཚོའི་ཚོ་ཅིག་རུག་རུག་བཟོས་བཟོས་པ་ན། ཨ་ནི་ཅིག་ཕ་གིའི་སྦྱང་བཤད་གནང་། གོ་རྟོགས་སྤེལ་རེས་གནང་། ཨ་ནི་ཅིག་ཕ་གིའི་ཡང་དུས་ནས་དུས་སུ་ཡང་ཅིག་ཕ་གིའི་འཕྲོད་བསྟེན་དང་ཅིག་དེ་འདྲའི་སྐོར་ཟབ་སྦྱོང་རེ་གནང་ཡ། ཅིག་ཁོ་དུས་ཚོད་སྤྲད་དེ་ཚར་གཅིག་བྱས་པས་གཉིས་བྱས་པས་ཞེས་གཡུག་བཞག་པས་ཁོ་ཕ་གིའི་གྲངས་ཀ་ཁ་ཤུགས་རེ་ལན་ལོ་འཁོར་ལས་བསྡོམས་ཞུས་ནས་མི་འདུག་འདི་ནང་གྲངས་ཀ་ཐེབས་ཐུབ་ཙམ་མ་ཡིན་པས་ཅིག་ཁ་ཤུགས་རེ་མུ་མཐུད་ནས་ཁོ་དུས་ནས་དུས་སུ་གནང་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་བོད་ཀྱི་བུད་མེད་ལྷན་ཚོགས་ནི་རྒྱ་གར་ནང་སྤྱི་ལོ་1984གི་ལོར་སླར་གསོ་གནང་བ་དང་། ཚོགས་མི་16000ཙམ་དང་། ཡུ་རོབ་དང་ཨ་མི་རི་ཁ། རྒྱ་གར་དང་བལ་པོ། ཉི་ཧོང་དང་ཨོ་སི་ཁྲེ་ལི་ཡ་བཅས་སུ་ཡན་ལག་ཚོགས་པ་57ཙམ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་གི་ནོར་བུ་མགྲོན་ཁང་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། ཡང་རྒྱ་གར་བྱང་ཤར་འབྲས་ལྗོངས་ཁུལ་བོད་ཀྱི་བུད་མེད་ལྷན་ཚོགས་སླར་གསོའི་དུས་དྲན་སྲུང་བརྩི་ཞུས་པའི་སྐོར་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། སྒང་ཏོག་ཆོལ་ཁ་གསུམ་མི་མང་ཚོགས་ཁང་ནང་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་ཀྱིས་དབུས་པའི་སྒང་ཏོག་གྲོང་སྡེ་ལས་ཁུངས་ཀྱི་བོད་མིའི་འཐུས་མི་སྐུ་ཞབས་པད་མ་དབང་གྲགས་ལགས། གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་རྣམ་པ། ས་གནས་བུད་མེད་ཀྱི་རྒྱུན་ཟུར་རྣམ་པ་དང་ས་གནས་བོད་རིགས་བཅས་ལྷན་འཛོམས་ཐོག་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་ནས་དུས་དྲན་དང་འབྲེལ་བའི་བཀའ་སློབ་གསུང་བཤད་གནང་དོན་དུ། སྤྱིར་བོད་ཀྱི་བུད་མེད་ལྷན་ཚོགས་དེ་བཞིན་ཐོག་མར་ཕྱི་ལོ་1959འི་ཟླ་བ་3པའི་ཚེས་12ཉིན་བོད་ཆོལ་ཁ་གསུམ་གྱི་བུད་མེད་སྟོང་ཕྲག་མང་པོས་རྡོག་རྩ་གཅིག་སྒྲིལ་ངང་རྒྱ་དམར་གྱི་དཔུང་དམག་ལ་འཐབ་རྒོལ་བྱེད་བཞིན་དབུ་བརྙེས་པ་ཞིག་ལ་ངོས་འཛིན་ཞུ་གི་ཡོད་པ་དང་། ཡིན་ན་ཡང་བཙན་བྱོལ་ནང་ཕྱི་ལོ་1984ཟླ་བ་9པའི་ཚེས་10ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་བཞུགས་སྒར་དུ་བོད་ཀྱི་བུད་མེད་ལྷན་ཚོགས་སླར་གསོ་བྱུང་ཡོད་སྐོར་ཁོང་ནས་གསུངས་དོན། 1984ལོ་ལ་ང་ཚོ་སླར་གསོ་ཞུས་རེད། སླར་གསོ་ཞུ་ཡས་དེ་བླ་ན་མེད་པའི་དབུ་ཁྲིད་སྐྱབས་མགོན་རྒྱལ་བ་རིན་པོ་ཆེ་རང་གི་ཐུགས་ཀྱི་དགོངས་གཞི་གི་ཐོག་ནས་དེ་འདྲས་ཅིག་དགོས་འདུག་དེ་འདྲས་ཡོད་རེད། ག་པར་ཕྱིན་རེད་ལབ་ནས་བཀའ་མོལ་ཞུས་ཙང་ཨ་ནི་ང་ཚོ་གཞི་ནས་ད་དྲན་པ་ར་ཅིག་གསོས་བྱས་ཚང་མས་ཀྱི་ཡང་ཅིག་ཚང་མ་ཡར་མར་ཅིག་གཟིགས་རེད་བ། གང་ཐུབ་ཐུབ་ཅིག་གནང་བྱས་84ལོ་ལ་ཡང་བུད་མེད་ལྷན་ཚོགས་འདི་ཨ་ནི་སླར་གསོ་བྱུང་རེད་ཞུ་ཡ་ཡིན། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཨོ་སི་ཀྲེ་ལི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པས་ཕྱི་ཟླ་9པའི་ཚེས་13ཉིན་འདོན་སྤེལ་གནང་པའི་སྙན་ཐོ་ཞིག་གི་ནང་། རྒྱ་ནག་གི་གནོན་ཤུགས་འོག་འདས་པའི་ལོ་མང་ནས་བཟུང་རྒྱལ་ཁབ་དེའི་ནང་བོད་ཀྱི་གནད་དོན་སྐོར་གླེང་སློང་ཡོང་གི་མེད་པའི་སྐྱོན་བརྗོད་གནང་འདུག། ད་དུང་སྙན་ཐོ་དེའི་ནང་ཕྱི་ལོ་2009ལོ་ནས་བཟུང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨོ་སི་ཀྲེ་ལི་ཡ་ནང་ཆིབས་བསྒྱུར་ཐེངས་མ་ལྔ་བསྐྱངས་གནང་མཛད་ཡོད་ཀྱང་། ཆིབས་བསྒྱུར་དེ་དག་གི་སྐབས་རྒྱལ་ཁབ་དེའི་སྲིད་བློན་སུས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་གནང་མེད་པར་མ་ཟད། རྒྱལ་ཁབ་དེའི་དབུ་ཁྲིད་རྣམ་པས་དེང་སྐབས་བོད་ནང་གི་ཡ་ང་བའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་གླེང་སློང་ཡང་གནང་གི་མེད་པ་དེ་ནི། ཨོ་སི་ཀྲེ་ལི་ཡའི་སྲིད་དོན་ཚོགས་པ་ཁག་ལ་རྒྱ་མི་རིགས་ཀྱི་དངུལ་གྱི་ཞལ་འདེབས་ཕོན་ཆེན་པོ་སྤྲད་ཀྱི་ཡོད་པའི་རྒྱུ་མཚན་གྱིས་ཡིན་པ་དང་། དེ་ག་ནང་བཞིན་ཨོ་སི་ཀྲེ་ལི་ཡའི་མཐོ་སློབ་ཁག་ཏུ་རྒྱ་མིའི་སློབ་ཕྲུག་ཧ་ཅང་མང་པོ་ཡོད་པ་མ་ཟད། མཐོ་སློབ་དེ་དག་ལའང་རྒྱ་མི་རིགས་ཚོས་དངུལ་གྱི་ཞལ་འདེབས་ཕོན་ཆེ་སྤྲད་ཀྱི་ཡོད་སྟབས། རྒྱ་ནག་ལ་ཕོག་ཐུག་མི་ཡོང་བའི་ཆེད་སྔོན་མ་ལྟར་ཨོ་སི་ཀྲེ་ལི་ཡའི་མཐོ་སློབ་ཁག་ཏུ་བོད་དང་བོད་མིའི་གནད་དོན་སྐོར་རང་དབང་གི་བགྲོ་གླེང་བྱ་རྒྱུར་དོགས་ཟོན་བྱེད་ཀྱི་ཡོད་པའི་སྐྱོན་བརྗོད་གནང་ཡོད་པ་རེད། ཕྱི་ཚེས་13ཉིན་ཨོ་སི་ཀྲེ་ལི་ཡའི་བོད་མི་མང་ཕྱོགས་བཞུགས་སྤྱི་འཐུས་གདུང་འདུས་སྐྱིད་འཛོམས་ལགས་ཀྱིས་སྣེ་ཁྲིད་གནང་སྟེ། ཨོ་སི་ཀྲེ་ལི་ཡའི་དབུས་ཀྱི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་མཇལ་འཕྲད་ཐོག་ཨོ་སི་ཀྲེ་ལི་ཡའི་གཞུང་གིས་རྒྱ་ནག་གི་གནོན་ཤུགས་ལ་འཛེམ་ཟོན་མ་བྱས་པར་མང་གཙོའི་ལམ་ལུགས་དང་ལྡན་པའི་རྒྱལ་ཁབ་ཞིག་ཡིན་པའི་ལངས་ཕྱོགས་འཛིན་ཏེ། བོད་མིའི་འགྲོ་བ་མིའི་ཐོབ་ཐང་དང་དབུས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་གི་དབུ་ཁྲིད་རྣམས་དང་ལྷན་དུ་གྲོས་མོལ་གྱི་ལམ་ནས་བོད་ཀྱི་དཀའ་རྙོག་སེལ་ཐབས་ཡོང་རྒྱུའི་འབད་བརྩོན་ལ་རྒྱབ་སྐྱོར་གནང་དགོས་པའི་ཞབས་སྐུལ་ཞུས་ཡོད་པ་རེད། ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་འཁོར་ལོ་ཚང་བསོད་ནམས་སྟོབས་རྒྱལ་ལགས་ཀྱིས་སྣེ་ཁྲིད་གནང་སྟེ། སྐུ་ཚབ་ཚོགས་ཆུང་ཞིག་རྒྱ་གར་ཧི་མ་ཅལ་མངའ་སྡེའི་གཞུང་གི་མཛད་གཙོ་ཁག་ཅིག་དང་མཇལ་འཕྲད་ཀྱིས། མངའ་སྡེ་དེའི་ནང་གི་བོད་མིའི་བདེ་སྡུག་གི་གནད་དོན་ཁག་ཅིག་སྙན་སེང་ཞུས་པར། ཧི་མ་ཅལ་མངའ་སྡེའི་གཞུང་གིས་ཡ་ལན་བཟང་པོ་གནང་ཡོད་འདུག། ཨུ་རྒྱན་བསྟན་འཛིན་ལགས་ཀྱིས་རྡ་རམ་ས་ལ་ནས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། ད་རེས་སྤྱི་ཟླ་9པའི་གི་ཏ་རིག་8ཉི་མ་དེ་ཡང་སིར་མུར་ཌིས་ཊིག་ནང་ལ་ཡོད་བསྡད་པའི་གཞིས་ཆགས་ཁག་ལྔ་ཙམ་ཞིག་ཡོད་རེད། དེ་ཆ་ཚང་9པའི་གི་ཏ་རིག་8ལ་ཡང་ཌི་སི་ལ་མར་ཞལ་པར་གནང་བྱས་བྱས་ནས་ས་གནས་འགོ་འཛིན་ཚོ་བཅར་གྱི་རེད། དེ་བཅར་བའི་སྒང་ལ་ཡང་ད་དེ་སྔའི་གི་འཕྲོ་ཆེན་ལྷག་བསྡད་པའི་གནས་ཚུལ་གང་ཡོད་བསྡད་པ་དེ་ཆ་ཚང་ཡིག་ཐོག་རང་ནས་ཡང་ད་action taken report དེ་ཨ་ནི་སིམ་ལ་གི་ད་ས་གནས་འགོ་འཛིན་བརྒྱུད་བྱས་བྱས་ནས་སྤྱི་ཁྱབ་དྲུང་ཆེ་ལ་ཡང་འཇོག་དགོས་ཀྱི་ཡོད་ཟེར་བྱས་ནས་དེ་བཀོད་ཁྱབ་གནང་སོང་། ད་དུང་ཡང་བཀའ་བློན་མཆོག་གིས་མུ་མཐུད་གསུངས་དོན་ལ། བཞུགས་སྒར་རྡ་རམ་ས་ལར་བོད་མིའི་ཁྱིམ་ཚང་218ལ་དཀའ་ངལ་ཞིག་འཕྲད་ཡོད་པའི་ཐད། གཞི་རྩའི་རྒྱ་གར་དབུས་ནང་སྲིད་ལས་ཁང་ནས་མངའ་སྡེ་གཞུང་ལ་ལམ་སྟོན་གནང་སྟེ། ས་གནས་རྫོང་དཔོན་དང་ཁོར་ཡུག་སྡེ་ཚན། གྲོང་སྡེ་ཡར་རྒྱས་ལྷན་ཚོགས། ས་གནས་འགོ་འཛིན་སོགས་ལས་གྲུབ་པའི་ཚོགས་ཆུང་བཙུགས་ཡོད་ཀྱང་། ཚོགས་ཆུང་གི་ལས་དོན་མཇུག་སྐྱོང་མ་གནང་བར་ལུས་ཡོད་པའི་སྐོར་ལའང་ཞུས་ཡོད་ཅེས་ཁོང་གིས། གནད་དོན་མང་པོ་ཅིག་གི་རྐྱེན་པས་ཀྱི་ལས་དོན་ཁོ་ཆ་ཚང་འགྲུབ་མ་འགྲུབ་འདྲ་དེ་འདྲ་བྱུང་བསྡད་ཡོད་རེད། སོང་ཙང་དེ་ཚོ་ད་རིང་ང་ཚོ་ཡ་གི་སྤྱི་ཁྱབ་དྲུང་ཆེ་ཐོག་ལ་ཡ་དེ་ཚོ་ཆ་ཚང་སྙན་སེང་ཞུས་བྱས་ནས། ས་གནས་རྫོང་དཔོན་རང་གི་ཐོག་ནས་དེ་ཚོའི་ཐོག་ལ་ཡ་ད་ཁྲུན་ཐག་ཆོད་པའི་གི་ཐག་གཅོད་ཅིག་ཏ་རིག་11ལ་ཡ་ད་གང་ལྟར་གནང་ཡ་གི་ཐུགས་གཏན་འཁེལ་བསྡད་ཡོད་རེད། དེ་བཞིན་ཡང་བཀའ་བློན་མཆོག་གིས་གསུངས་དོན་ལ། ད་རེས་ཀྱི་མཇལ་འཕྲད་འདི་བརྒྱུད་ནས་ལོ་མང་ནས་འཕྲད་པའི་དཀའ་ངལ་དེ་ཚོའི་རིགས་འཕྲལ་སེལ་སེལ་ཐབས་ཙམ་མ་ཡིན་པར་གཙང་ཐག་ཆོད་པ་ཞིག་ཡོང་རྒྱུའི་རེ་བ་ཆེན་པོ་ཡོད་ཅེས། ད་དེ་རིང་ང་ཚོའི་གི་རེ་བ་ལ་ཡ་ཁ་སང་ཡ་སྙན་སེང་ཞུས་པ་གཞིར་བཟུང་གི་ད་རིང་གི་ད་གཞིས་ཆགས་ཁག་14ཧི་མ་ཅལ་ནང་ལ་ཡོད་བསྡད་པའི་གི་དེ་ཚོའི་གི་གནད་དོན་འདི་ད་རིང་གི་ཞུ་གཏུག་འདིའི་གི་ཐོག་ནས་ཡ་གང་ལ་གང་འཚམ་ཅིག་གཙང་མ་ཆགས་ཡ་གི་ང་ཚོའི་རེ་བ་བྱེད་བསྡད་ཀྱི་ཡོད། ཁ་སང་སྤྱི་ཁྱབ་དྲུང་ཆེ་གི་དབུ་བཞུགས་ཐོག་ལ་ཡ་ཞལ་བཞེས་ཞེ་དྲག་བཟང་པོ་ཕེབས་སོང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་གུང་ཁྲན་ཏང་གི་ཚོགས་ཆེན་ཐེངས་19པ་འཚོགས་ལ་ཉེ་བའི་སྐབས་དེར། རྒྱ་ནག་དང་བོད་ནང་གི་ཝི་ཆེ་ཊི་སྐད་འཕྲིན་ཐོག་དམ་དྲག་བྱེད་ཤུགས་ཆེ་རུ་བཏང་བཞིན་པའི་གནས་ཚུལ་ཐོན་བཞིན་ཡོད་པ་ལྟར། ཕྱི་ཟླ་9པའི་ཚེས་12ཉིན་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་དགོན་པའི་དགེ་འདུན་པ་ཞིག་གི་སྐད་འཕྲིན་བཀག་འགོག་བྱས་པའི་གནས་ཚུལ་ཐོན་འདུག། མཚན་གསུང་འདོད་མེད་པའི་དགེ་འདུན་པ་ཁོང་ནི་རྒྱུན་དུ་སྐད་འཕྲིན་བརྒྱུད་བོད་ནང་གི་སྤུན་མཆེད་དང་ངོ་ཤེས་སོགས་ཕ་ཡུལ་གྱི་མི་མང་པོ་ཞིག་དང་ཆབ་སྲིད་དང་འབྲེལ་བ་མེད་པའི་ཐོག་ནས་འབྲེལ་བ་གནང་གི་ཡོད་འདུག་ལ། གློ་བུར་དུ་ཕྱི་ཟླ་9པའི་ཚེས་12ཉིན་གྱི་ཉིན་གུང་ཆུ་ཚོད་12ཡས་མས་ཙམ་ལ། ཁོང་གི་སྐད་འཕྲིན་ནང་རྒྱ་ཡིག་ཐོག་འཕྲིན་ཐུང་མང་པོ་འབྱོར་བ་དེ་དག་གི་ནང་། མི་སྒེར་གྱི་སྐད་འཕྲིན་བེད་སྤྱོད་བྱེད་ཕྱོགས་སྒྲིག་གཞི་དང་འགལ་ལུགས་བཀོད་འདུག་ཟེར་ཞིང་། དེ་རྗེས་རྒྱུན་ལྡན་གྱི་བེད་སྤྱོད་ཚད་འཛིན་བྱས་ཏེ་གནས་ཚུལ་གཏོང་ལེན་དང་སྐད་འཕྲིན་ཚོགས་པ་ཁག་ནང་མཉམ་ཞུགས་བྱེད་མ་ཐུབ་པ་བཟོས་ཡོད་པ་སོགས་བཀག་འགོག་བྱས་ཡོད་པ་ལས། གཞན་གྱི་རྒྱུ་རྐྱེན་གང་ཡིན་ཤེས་རྟོགས་མེད་པར་གྱུར་འདུག། ཉེ་ཆར་ཕྱི་ཟླ་9པའི་ཚེས་7ཉིན་རྒྱ་ནག་རྒྱལ་ཁབ་ཀྱི་དྲ་རྒྱའི་གཞུང་དོན་ཁང་གིས་དྲ་རྒྱ་དང་ཆ་འཕྲིན་སོགས་ཀྱི་དོ་དམ་གཏན་འབེབས་ཟེར་བ་ཁྱབ་བསྒྲགས་བྱས་ཡོད་པ་དང་། གཏན་འབེབས་དེ་ནི་འདི་ལོའི་ཕྱི་ཟླ་10པའི་ཚེས་8ནས་དངོས་སུ་ལག་བསྟར་བྱ་རྒྱུ་ཡིན་ལུགས་བཀོད་ཡོད་པར་མ་ཟད། དེའི་ནང་སྐད་འཕྲིན་ཚོགས་པ་སོགས་ཀྱི་ཚོགས་གཙོས་ཆ་འཕྲིན་གྱི་ནང་དོན་ཐད་བདེ་འཇགས་ལ་དོ་དམ་དང་འགན་འཁུར་དགོས་པ་སོགས་བརྗོད་ཡོད་པ་རེད། རྒྱ་གར་ནང་དགེ་རྒན་འབུམ་ཕྲག་ཡོད་པའི་ཁོངས་ནས་ལོ་ལྟར་གཟེངས་སུ་ཐོན་པའི་དགེ་རྒན་ཁག་ཅིག་ལ་རྒྱ་གར་གྱི་སྲིད་འཛིན་གྱི་མཚན་ཐོག་ནས་ལེགས་གསོའི་བྱ་དགའ་གསོལ་སྩལ་གནང་སྲོལ་ཡོད་པ་ལྟར། འདི་ལོའི་བྱ་དགའ་བཞེས་མཁན་གྱི་ཁོངས་སུ་རྒྱ་གར་འབྲས་ལྗོངས་སུ་བཅའ་བཞུགས་བོད་རིགས་དགེ་རྒན་ཚེ་རིང་དབྱངས་ཆུང་ལགས་ཀྱང་ཡོད་ཅིང་། ཁོང་ལ་བྱ་དགའ་དེ་ཐོབ་པའི་རྗེས་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་ཁོང་མཇལ་འཕྲད་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ལོ་ལྟར་ཕྱི་ཟླ་9པའི་ཚེས་5ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྱི་སྲིད་འཛིན་ཟུར་པ་ཌོག་ཊར་རཱ་དྷ་ཀིཤ་ནན་མཆོག་གི་སྐུའི་འཁྲུངས་སྐར་ཉིན་མོར་གཟེངས་སུ་ཐོན་པའི་དགེ་རྒན་རྣམས་ལ་གཟེངས་བསྟོད་བྱ་དགའ་གནང་སྲོལ་ཡོད་པ་བཞིན། འདི་ལོ་རྒྱ་གར་རྒྱལ་ཡོངས་ནང་གི་སློབ་གྲྭ་ཁག་གི་དགེ་རྒན་ཁྲི་ཚོ་མང་པོའི་ནང་ནས་གཟེངས་སུ་ཐོན་པའི་དགེ་རྒན་350ལ་ཆེ་བསྟོད་གཟེངས་རྟགས་ཐོབ་ཡོད་པ་དེའི་ནང་ནས་གཅིག་བོད་རིགས་དགེ་རྒན་ཚེ་རིང་དབྱངས་ཆུང་ལགས་ཡིན་པ་རེད། དེ་ཉེ་ཆར་ཡ་ཕྱི་ཟླ་9པའི་ཏ་རིག་5ཉིན་མོ་དེ་རྒྱ་གར་རྒྱལ་ཡོངས་ནས་ཨ་ནི་དགེ་རྒན་ད་ལེགས་ཕུད་ནང་ལ་ཡ་350ཙམ་ཅིག་ད་འབུམ་མང་པོའི་ནང་ནས་350ཅིག་གི་དགེ་རྒན་ལ་ཡ་རྒྱ་གར་རྦད་དེ་རྒྱལ་ཡོངས་ནང་ནས་ཨ་ནི་གཟེངས་རྟགས་ད་གནང་ཡོད་རེད། ཨ་ནི་འདིའི་ནང་ལ་ང་ཡ་གཅིག་ཡིན། ཡང་ཁོ་མོས་མུ་མཐུད་གསུང་ཡག་ལ། སྤྱིར་འབྲས་ལྗོངས་ལྟ་བུ་ཆ་མཚོན་ན་ས་གནས་འདིར་མི་རིགས་ཁག་འདྲ་མིན་དང་ཤེས་ཡོན་ལྡན་པའི་དགེ་རྒན་སྟོང་ཕྲག་མང་པོ་ཡོད་ན་ཡང་། ད་རེས་བོད་རིགས་ཤིག་ལ་དེ་ལྟ་བུའི་བྱ་དགའ་ཐོབ་པ་དེ་གཙོ་ཆེ་ཤོས་ང་རང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཡང་ནས་ཡང་དུ་བསྩལ་བའི་བཀའ་སློབ་ལམ་སྟོན་སྤྱི་དང་། ལྷག་པར་དུ་ཁོང་གི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་ཡིན་སྐོར་ཁོང་ནས་གསུངས་དོན། སྤྱི་ཟླ་9པའི་ཏ་རིག་5ལ་ཡང་སྲིད་འཛིན་གཞོན་པའི་རྩ་ནས། འདི་རག་དུས་ཙམ་པ་དང་པོ་ད་ག་རང་རྦད་དེ་རང་སྐྱབས་མགོན་རིན་པོ་ཆེ་རྦད་དེ་ཡང་ཅིག་སེམས་ལ་རྦད་དེ་ད་དགའ་ནས་ངུ་ངེས་འདྲ་བོ་ཅིག་ད་ངུ་ངེས་འདྲ་བོ་ཅིག་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་རྦད་དེ་ཐུགས་རྗེ་བཀའ་དྲིན། ད་རེས་ང་ཡ་དེ་རག་པ་དེ་སྐྱབས་མགོན་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་ལ་དེ་ནས་དེ་རག་སོང་སྟེ་དོན་དེ་རྦད་དེ་སེམས་ལ་ཡ་དེ་འདི་བྱས་སོང་། ཚེ་རིང་དབྱངས་ཆུང་ལགས་བོད་གཙང་འགྲིག་ས་ཁུལ་དུ་སྐྱེས་པ་ཞིག་དང་། ཕྱི་ལོ་1959འི་ལོར་བོད་ནང་དུས་འགྱུར་བྱུང་རྗེས་ཁོ་མོ་བོད་མི་གཞན་ཚོ་དང་གཅིག་མཚུངས་ཁོང་གི་ཕ་མ་སྤུན་མཆེད་ཚོ་དང་མཉམ་དུ་བཙན་བྱོལ་དུ་འབྱོར་ཡོད་པ་རེད། ཁོ་མོར་ད་རེས་དགེ་རྒན་གཟེངས་བསྟོད་བྱ་དགའ་ཐོབ་དགོས་པའི་རྒྱུ་མཚན་གཞན་ཞིག་ནི། དགེ་རྒན་གྱི་ལས་འགན་སློབ་ཚན་ཁྲིད་པ་ཙམ་མིན་པར། གལ་ཆེ་ཤོས་དུས་རྟག་ཏུ་ཕྲུ་གུའི་སྤྱོད་ལམ། རིག་གཞུང་། ཁོར་ཡུག་དེ་བཞིན་མ་འོངས་སོན་རྩ་རྣམས་ནས་སྤྱི་ཚོགས་ནང་འགན་འཁུར་བཞེས་རྒྱུར་བློ་སྤོབས་དང་རྒྱབ་སྐྱོར་གནང་རྒྱུ་ཤིན་ཏུ་ནས་གལ་ཆེན་པོ་ཡིན་སྐོར་ཁོང་ནས་གསུང་གི་འདུག། Today, I can say that she deserves this award. May God bless her. རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། དབུས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་བཀོད་ཁྱབ་འོག་བཙན་བྱོལ་བོད་མིའི་མི་འབོར་དང་ལས་ཞུགས་གྲངས་བཤེར་གྱི་ལས་འཆར་བཞུགས་སྒར་རྡ་རམ་ས་ལར་དངོས་སུ་དབུ་འཛུགས་གནང་ཡོད་པ་རེད། ཨུ་རྒྱན་བསྟན་འཛིན་ལགས་ཀྱིས་རྡ་རམ་ས་ལ་ནས་བཏང་གནང་བ་དེ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁང་གི་བཀོད་ཁྱབ་ལྟར། ཕྱི་ལོ་2017ཟླ་བ་9པའི་ཚེས་11ཉིན་རྡ་ས་ས་གནས་འགོ་འཛིན་ལས་ཁང་གི་ཚོགས་ཁང་ནང་དུ་བཙན་བྱོལ་བོད་མིའི་ལས་ཞུགས་གྲངས་འབོར་བསྡུ་རུབ་ཀྱི་ལས་གཞི་འགོ་འཛུགས་གནང་སོང་། རྡ་ས་ས་གནས་འགོ་འཛིན་ཟླ་བ་རིན་ཆེན་ལགས་ཀྱིས་ལས་གཞི་འདི་དང་འབྲེལ་བའི་སྐོར་ངོ་སྤྲོད་གནང་གསལ་དུ། བོད་མིའི་སྒྲིག་འཛུགས་བཀའ་ཤག་གི་5དང་50འི་འཆར་སྣང་གི་ནང་གསེས་ལས་གཞི་འདི་གལ་ཆེ་བ་ཞིག་ཆགས་ཀྱི་ཡོད་པ་ལྟར། ནང་སྲིད་ལས་ཁང་ནས་རྒྱ་བལ་འབྲུག་གསུམ་ནང་གི་ས་གནས་འགོ་འཛིན་སོ་སོར་གལ་གནད་ཆེན་པོར་བརྩིས་ཏེ་ལག་བསྟར་དགོས་པའི་བཀོད་ཁྱབ་གཞིར་བཟུང་། བཞུགས་སྒར་རྡ་ས་ས་གནས་འགོ་འཛིན་ལས་ཁང་གི་ཁྱབ་ཁོངས་བོད་མིའི་སྡེ་ཁག་སོ་སོའི་ནང་དངོས་སུ་ལས་གཞི་འགོ་འཛུགས་ཞུས་པ་ཡིན་ཞེས་ཁོང་གིས། འདིའི་ཐོག་ལ་ད་ནང་སྲིད་ལས་ཁུངས་བརྒྱུད་བྱས་བྱས་ང་ཚོ་ལ་ཡ་ཨ་ནི་བཀའ་ཤག་རང་གི་ཕྱག་བྲིས་འདུག་སེ་ཕེབས་བྱས་བྱས་ནས། ཨ་ནི་ནང་སྲིད་བཀའ་བློན་ནས་འདིའི་ཐོག་ལ་ཡ་དམ་དོན་ཞེ་པོ་ཅིག་གནང་བྱས་བྱས། ད་ད་རིང་གི་ང་ཚོའི་གི་ཨ་ནི་བོད་མིའི་ལས་ཞུགས་གྲངས་ཐོ་བསྡུ་རུབ་ལས་གཞི་འདི་ཨ་ནི་དམིགས་བསལ་ཞེ་པོ་ཅིག་བྱས། ཨ་ནི་ཁོ་ཕ་གི་ལ་ཡ་མ་ནོར་བ་བྱས་བྱས་ད་ཚགས་ཚུད་པོ་ཡག་པོ་བྱེད་ཐུབ་པའི་གི་ཨ་ནི་འབད་བརྩོན་ཤུགས་ཆེན་པོ་ཅིག་བྱས་བྱས་འདུག་སེ་རེད། ད་དུང་ཡང་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་བར་གཞིགས་ན། ལས་གཞི་འདིའི་དམིགས་ཡུལ་གཙོ་བོ་དེ་མ་འོངས་པར་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཤེས་ཡོན་གྱི་གནས་སྟངས། འཕྲོད་བསྟེན་གྱི་གནས་སྟངས། འཚོ་བའི་གནས་སྟངས་ཀྱི་གྲངས་འབོར་ཐོག་ལོ་ན་རྒན་གཞོན་དང་ཕོ་མོ། གྲྭ་བཙུན་གྲངས་འབོར་སོགས། མདོར་ན་ལས་གཞི་འདིའི་ཐོག་ནས་མ་འོངས་པར་བཙན་བྱོལ་བོད་མིའི་གྲངས་འབོར་ཤེས་ཐུབ་པའི་ཁར། གནས་སྟངས་གཞན་མང་པོ་ཞིག་ཀྱང་ཤེས་རྟོགས་ཡོང་བའི་ཆེད་དུ་རེད་འདུག་ཅེས་ཁོང་གིས། གཉིས་པ་ཅིག་ག་རེ་ལབ་པ་ཡིན་ན། ཁེ་ལས་པའི་སྡེ་ཚན་ཆ་བཞག་པ་ཡིན་ན། ད་ཨེམ་ཆི་ག་ཚོད་ཡོད་རེད། ང་ཚོ་འདི་ནང་ལོགས་ཨེམ་ཆི་ག་ཚོད་ཆགས་བསྡད་ཀྱི་ཡོད་རེད་ཟེར་ཡ་འདྲ་བོ། ཤིང་བཟོ་བ་ག་ཚོད་ཡོད་རེད། ད་ག་ནང་བཞིན་གྱི་ཡང་གཅིག་གི་དུ་བ་ལ་རུམ་འཐག་མཁན་ཡིན་ན་རུམ་འཐག་མཁན་ག་ཚོད་ཡོད་རེད། འདི་མ་ཡིན་པའི་གི་སྡེ་ཚན་ཡང་ཚོང་པ་ཡིན་ན་ཚོང་པ་ག་ཚོད་ཡོད་རེད། ཨོ་གཅིག་འདི་འདྲའི་འདྲ་བོ། ད་ཆོས་ཕྱོགས་གནས་བབ་བལྟས་པ་ཡིན་ན་ང་ཚོའི་གི་ཨ་ནི་མཁན་པོ་དང་སློབ་དཔོན་ག་ཚོད་ཡོད་རེད་ཟེར་ཡ་འདྲ་བོ། བླ་མ་དགེ་བཤེས་ག་ཚོད་ཡོད་རེད། ཨ་ནི་གཅིག་གི་འདི་མ་ཡིན་པའི་གི་ཨ་ནི་གཅིག་གི་གྲྭ་བཙུན་སྤྱི་བཏང་ཁོ་རང་གི་གྲངས་འབོར་ག་ཚོད་ཡོད་རེད། ད་འདི་གས་དེ་གཅིག་གི་གནས་བབ་ཚང་མ་གཅིག་ཤེས་ཐུབ་ཡ་གི་གནས་བབ་གཅིག་བྱས། ད་ལྟ་འདི་རྒྱན་ཤོག་འདིའི་ནང་ལོགས་ནས་ཁ་གསལ་པོ་ཞེ་པོ་ཅིག་འདུག་སེ་བྱས་བྱས་ཐོན་ཡོང་གི་རེད། དེ་བཞིན་ཡང་ཁོང་གིས་གསུངས་གསལ་དུ། ས་གནས་གཞན་ནས་ཡོང་བ་ཞིག་ཡིན་ན། གལ་ཏེ་ས་གནས་དེར་ཐོ་འགོད་ཟིན་ཡོད་ན། རྡ་སར་ཐོ་འགོད་བྱེད་དགོས་ཀྱི་མེད་ཅིང་། མདོ་དོན་ཉེས་བརྡབ་མི་ཡོང་བ་ཆེད་དུ་ས་གནས་ཚང་མར་ནང་སྲིད་ལས་ཁང་ནས་བཀོད་མངགས་གནང་ཡོད་རེད་ཅེས་ཁོང་གིས། ས་གནས་ས་ཁུལ་ལ་ཡི་དེ་ད་ང་རང་ཚོ་མི་མང་ཡོངས་རྫོགས་ཁ་གྲམ་བསྡད་ཡོད་དུས་གཅིག་ལ་ཡ་རྡོག་རྡོག་བཟོ་ཐུབ་ཡ་མེད་པ་དེ་གསལ་པོ་རེད། དེ་ཡིན་དུས་ས་གནས་ས་ཐོག་ཐོག་ལ་ཡ་སྐྱོན་ཡ་དེ་རེད། ད་དེ་ནས་སོ་སོ་གཙོ་བོ་གལ་ཆེ་ཤོས་དེ་མ་བརླག་པ་བྱེད་ཡ་དེ་གལ་ཆེ་ཡ་རེད་ཤག་ང་རང་ཚོ་བོད་མི་སྤྱི་ཡོངས་དེ་གྲངས་ཀ་ཡོངས་རྫོགས་ནང་ལ་ཡ་ཕྱོགས་བསྡོམས་བརྒྱབ་དུས་སླེབས་ཡོང་ཡ་དེ། གལ་ཆེ་ཤོས་གཅིག་ག་རེ་ལབ་པ་ཡིན་ན། སོ་སོ་རྒྱུན་རིང་ས་དེ་ག་པར་བསྡད་ཀྱི་ཡོད་རེད། དེ་ཡ་རྩ་འཛིན་མ་གནང་པ་ཡིན་ན་ཡང་དེ་ཡ་དཀའ་ངལ་གཅིག་རེད། རྡ་ས་མེག་ལོར་གྷན་ཇི་ཁུལ་དུ་ཡོད་པའི་སྡེ་ཁག་གི་གྲངས་ཐོ་བསྡུ་རུབ་ཚར་རྗེས། རིམ་བཞིན་རྡ་སའི་ཉེ་འཁྲིས་སུ་ཡོད་པའི་དགོན་སྡེ་གྲྭ་ཚང་དང་སློབ་གྲྭ་ཁག་ཏུ་ཆེད་བཅར་གྱིས་གྲངས་ཐོ་བསྡུ་རུབ་ཀྱི་ལས་གཞི་མུ་མཐུད་གནང་རྒྱུ་ཡིན་པའི་སྐོར་ལ། རྡ་ས་ས་གནས་འགོ་འཛིན་ཟླ་བ་རིན་ཆེན་ལགས་ཀྱིས་ངོ་སྤྲོད་གནང་བྱུང་། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཐེངས་འདིའི་བུད་མེད་ཀྱི་ལེ་ཚན་ནང་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་བཅའ་བཞུགས་བོད་རིགས་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་ཀྱི་སྐུ་ཚེའི་ལོ་རྒྱུས་སྐོར་གུ་རུ་ཆོས་སྐྱིད་ལགས་ཀྱིས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། དེ་རིང་ང་ཚོ་བུད་མེད་ཀྱི་ལེ་ཚན་ནང་བོད་ཀྱི་གྲགས་ཆེ་བོ་གི་བུད་མེད་རྩོམ་པ་པོ་འོད་ཟེར་ལགས་ཀྱི་སྐོར་ངོ་སྤྲོད་ཞུ་གི་ཡིན། རྩོམ་པ་པོ་འོད་ཟེར་ལགས་ཀྱིས་སོ་སོ་གི་ལས་དོན་ལ་འབད་པ་གང་འདྲ་ཞིག་བྱས་ནས་གྲུབ་འབྲས་ཐོན་ཡོད་པ་ང་ཚོ་མཉམ་དུ་ལེ་ཚན་འདི་གི་ནང་སློབ་སྦྱོང་བྱེད་རྩིས། འོད་ཟེར་ལགས་ནི་མིང་ཆ་ཚང་ལ་ཚེ་རིང་འོད་ཟེར་ཟེར་ཞིང་། སྤྱི་ལོ་1966་ལོ་ལ་རིག་གནས་གསར་བརྗེ་ཆེན་པོ་གི་དུས་སྐབས་སུ་ལྷ་ས་ལ་འཁྲུངས་ཤིང་། སི་ཁྲོན་བོད་རིགས་ས་ཁུལ་དུ་འཚར་ལོངས་བྱུང་ཡོད་པ་དང་། སྤྱི་ལོ་1988་ལོ་གི་ནང་ཁྲིན་ཏུའུ་གྲོང་ཁྱེར་དུ་ཡོད་པའི་ལྷོ་ནུབ་མི་རིགས་སློབ་གླིང་རྒྱ་ཡིག་སྡེ་ཚན་ནས་སློབ་ཐོན་བྱུང་རྗེས། དཀར་མཛེས་ས་ཁུལ་དུ་དཀར་མཛེས་ཚགས་ཤོག་ཅེས་པའི་རྩོམ་སྒྲིག་པ་དང་གསར་འགོད་པ་གཅིག་ལྕོགས་གནང་བ་དང་། སྤྱི་ལོ་1990་ལོ་ལ་བོད་ཀྱི་རྒྱལ་ས་ལྷ་ས་ལ་ཕེབས་ནས་བོད་ལྗོངས་རྩོམ་རིག་ཅེས་པའི་དུས་དེབ་ཀྱི་རྩོམ་སྒྲིག་གི་ཕྱག་ལས་གཉེར་བཞིན་པ་སྐབས་དང་བསྟུན། 2003་ལོ་ལ་ཁོང་གིས་བརྩམས་གནང་བའི་ལྷུག་རྩོམ་ཕྱོགས་བསྡུས་བོད་ཀྱི་ཟིན་ཐོ་པར་སྐྲུན་མཛད་ནས་དུས་ཡུན་ཟླ་བ་ཁ་ཤས་མ་སོང་བར། རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ནོར་འཁྲུལ་ཚབས་ཆེ་ཡོད་པ་ངོས་འཛིན་གྱིས་དེབ་དེ་ཕྱིར་བསྡུ་བྱས་པ་དང་། རྒྱ་ནག་གཞུང་གིས་ཉེས་འཛུགས་བྱས་པའི་ནག་ཉེས་དེ་ལ་ཁོང་མོ་ངོས་ལེན་མ་བྱས་པ་གི་རྐྱེན་གྱིས་ལོ་གཅིག་འགོར་རྗེས་ཁོང་ལས་གནས་ནས་ཕྱིར་འབུད་བྱས་པ་བརྩིས་པ་མ་ཟད། ཁོང་ལ་སྐྱོན་འཛུགས་ཡང་ཡང་བྱས་པ་རེད། དེ་ནས་འགོ་བཟུང་ཁོང་མོ་རང་ཚུགས་ཅན་གྱི་རྩོམ་པ་པོ་ཞིག་ཏུ་གྱུར་ཏེ། བོད་དང་བོད་མི་གི་གནས་སྟངས་དང་འབྲེལ་བའི་སྐོར་བོད་ནང་རྒྱ་ཡིག་ཐོག་རྩོམ་མང་ཤོས་བྲིས་མཁན་ཞིག་ཆགས་ཡོད་པ་རེད། ཁོང་མོ་གི་རྩོམ་དེབ་ཁག་ནི་སྤྱི་ལོ་1999་ལོ་ལ་སྙན་ངག་ཕྱོགས་བསྒྲིགས་གོང་ན་མེད་པའི་བོད་ཅེས་དང་། སྤྱི་ལོ་2003་ལོ་ལ་རྒྱ་ནག་གཞུང་གིས་ཕྱིས་སུ་བཀག་སྡོམ་བྱས་པའི་འབོལ་རྩོམ་ཕྱོགས་བསྡུས་བོད་ཀྱི་ཟིན་ཐོ་ཞེས་པ་དང་། བོད་ངུར་སྨྲིག་གི་ས་ཁྲ་ཞེས་པའི་ཡུལ་སྐོར་ཟིན་བྲིས། ཕྲེང་བ་ཁྲོད་ཀྱི་སྒྲུང་གཏམ། ལྷག་པར་དུ་སྤྱི་ལོ་2006་ལོ་ལ་ཁོང་མོ་གི་ཡབ་ཀྱིས་རིག་གནས་གསར་བརྗེ་ཆེན་པོ་གི་སྐབས་སུ་ཉར་ཚགས་གནང་བའི་ལྷ་ས་གི་པར་རིས་རྣམས་དང་། རང་ཉིད་ཀྱིས་དེ་གི་རྒྱབ་ལྗོངས་ལ་བཅར་འདྲི་བྱས་པའི་འབྲས་བུ་ལེགས་གྲུབ་བྱས་རྗེས་གསར་བརྗེ་ཞེས་པའི་དེབ་དང་། དེ་དང་དུས་མཚུངས་སུ་བོད་ཀྱི་རིག་གནས་གསར་བརྗེ་ཆེན་པོ་གི་ལོ་རྒྱུས་འཆད་པའི་བོད་ཀྱི་དྲན་ཤེས་ཞེས་པ་པར་སྐྲུན་མཛད་པ་རེད། དེབ་དེ་གཉིས་ཀྱིས་རྒྱུན་དུ་མཐོང་དཀའ་བའི་རིག་གནས་གསར་བརྗེ་ཆེན་པོ་གི་དུས་སྐབས་ཀྱི་རྣམ་པ་ཞིབ་འཇུག་བྱས་པ་གལ་ཆེ་བོ་གི་གནས་ཚུལ་ཐོག་མ་མཁོ་འདོན་བྱས་པ་ཞིག་ཆགས་ཡོད་པ་རེད། ཁོང་མོ་ད་ལྟ་བར་དུ་དེབ་ཆེ་འབྲིང་20་ཙམ་བྲིས་ཡོད་འདུག་པ་དང་། དེའི་ནང་དུ་ཁོང་མོ་རང་ཉིད་ཀྱི་ངོས་ནས་བྲིས་པའི་དེབ་18་དང་། ཁོང་མོ་གི་བཟའ་ཟླ་རྒྱ་ནག་གི་རྩོམ་པ་པོ་གྲགས་ཅན་ཝང་ལི་ཞུང་མཉམ་དུ་བྲིས་པའི་དེབ་གཉིས་ཡོད་འདུག་དེ་ཚོ་བོད་ཡིག་དང་དབྱིན་ཡིག་འཇར་མ་ནི། ཧྥ་རན་སི། སི་པན། ཉི་ཧོང་བཅས་ཀྱི་སོགས་ཀྱི་ཐོག་ཡིག་སྒྱུར་ཞུས་ཟིན་པའི་དཔེ་དེབ་ཁྱོན་17་ཡོད་འདུག་ལ། དེབ་དེ་དག་གི་ནང་བོད་དང་བོད་མི་གི་གནས་སྟངས་དང་འབྲེལ་བའི་གི་ཁུངས་ལྡན་གྱི་གནས་ཚུལ་མང་པོ་བྲིས་ཡོད་པ་མ་ཟད། ཁོང་མོ་རྒྱ་ནག་གཞུང་གིས་གནོན་ཤུགས་དང་སུན་གཙེར་ཇི་ལྟར་བྱས་མིན་ལ་མ་ལྟོས་པའི་བོད་སྐོར་དངོས་ཡོད་གནས་སྟངས་ལ་གཞི་བཅོལ་ནས་མུ་མཐུད་སྙིང་སྟོབས་ཞུམ་མེད་ཀྱིས་ཕྱག་ལས་གནང་བཞིན་པ་རྒྱལ་སྤྱི་གི་གཞུང་དང་སྒྲིག་འཛུགས་ཁག་མང་པོ་གིས་ངོས་འཛིན་དང་ཆེ་བསྟོད་ཀྱི་ཚུལ་དུ། 2007་ལོ་ལ་རྒྱ་གར་གྱི་བོད་ཀྱི་གསར་འགོད་ཚོགས་པ་གི་ཞུམ་མེད་སྨྲ་བརྗོད་མཁན་དང་། ནོར་ཝེ་རྩོམ་པ་པོ་ལྷན་ཚོགས་ཀྱི་རང་དབང་རྔན་པ་གི་བྱ་དགའ། 2009་ལོ་ལ་ལིན་ཏོན་དྲན་གསོ་གི་བྱ་དགའ། 2010་ལོ་ལ་རྒྱལ་སྤྱི་གི་བུད་མེད་གཏམ་བརྗོད་ཐེབས་རྩ་ཚོགས་པ་གི་2010་ལོ་གི་གསར་འགྱུར་དཔའ་རྟགས་བྱ་དགའ། 2011་ལོ་ལ་ཧོ་ལན་ཌི་ཁ་ལི་སི་རྒྱལ་པོ་གི་ཐེབས་རྩ་ཚོགས་པས་སྤྲད་པའི་རྒྱལ་སྲས་ཁ་ལི་སི་གི་བྱ་དགའ་བཅས་ཐོབ་ཡོད་པ་རེད། ད་ལྟ་འོད་ཟེར་ལགས་ནི་པེ་ཅིན་དུ་བཞུགས་ཤིང་། ཁོང་མོ་ལ་ལས་ཀ་རྒྱུན་འཁྱོངས་གནང་ཐུབ་པ་ཐབས་ཤེས་གཙོ་བོ་བེད་སྤྱོད་གང་གནང་བ་ཡིན་ཞེས་སི་ཀའིབ་བརྒྱུད་བཅར་འདྲི་ཞུས་པ། ཁོང་གིས་དང་པོ་སོ་སོ་གི་ལས་ཀ་ལ་དགའ་པོ་བྱེད་དགོས་པ་དང་། དེ་ནས་ལས་ཀ་ལ་རྒྱུན་འཁྱོངས་ཐུབ་པ་གལ་ཆེ་ཤོས་དེ་ནི་འཆར་གཞི་རེད་ཅེས་འདི་ལྟར་གསུངས་སོང་། གལ་ཆེ་ཤོས་དེ་འདྲ་རེད་བ། སོ་སོ་གི་དགའ་པོ་བྱེད་ཡག་གི་བྱེད་ཐུབ་ན། ལས་ཀ་གི་བྱེད་ཐུབ་ན་དེ་ནི་ཤུགས་ཡོད་རེད་བ། དེ་ནི་དེ་དང་པོ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། གཉིས་པ་དེ་དེ་གཙོ་བོ་ག་ཚོད་ཟེར་གི་འདུག་ག་ཁྱེད་རང་ད་ལྟ་ལབ་ཡིན་པ་ཅན་ཟེར་དགོས་ཀྱི་རེད་བ། སོ་སོ་གི་ཡིན་ནི་དེ་དགོས་ཀྱི་རེད་བ། དེ་ནི་དེ་མ་རྩ་ཡང་ཁག་པོ་རེད། ང་ལྟ་ན་ག་ཚོད་ཟེར་གི་འདུག་ག་སོ་སོ་འཆར་གཞི་དེ་འདྲ་བཟོ་ཐུབ་མེད་ན། འཆར་གཞི་མེད་ན་དེ་ནི་ལས་ཀ་ཡང་བྱེད་ཐུབ་ཀྱི་མ་རེད། ཡང་ཁོང་མོ་ལ་རྒྱ་ནག་གཞུང་གི་དམ་དྲག་གི་གནས་སྟངས་འོག་དཀའ་ངལ་ལ་གདོང་ལེན་གང་འདྲ་ཞིག་ཞུས་པ་ཡིན་ཞེས་བཅར་འདྲི་ཞུས་དུས། ཁོང་མོས་བོད་སྐོར་གྱི་དངོས་ཡོད་གནས་སྟངས་བྲིས་པ་ལ་ཞེད་སྣང་སྐྱེ་བཞིན་ཡོད་ཀྱང་། གཡུག་བཞག་ན་འགྲིག་གི་མ་རེད་ཅེས་གསུངས་ན། དེའི་འོག་ནས་ང་ཚོ་གི་དེ་རྒྱ་ནག་གི་དེ་སྤྱི་ཚོགས་ནང་ལ་དང་བོད་གི་སྤྱི་ཚོགས་ནང་ལ་བལྟས་དུས་དངོས་གནས་མང་པོ་ཞེ་པོ་རེད་ཤག་མི་མང་པོ་དེ་འདྲ་འདུག་དེ་ནི་ང་ཡི་དེ་འདྲ་དེ་ནང་ལ་དེ་དུས་ང་ཧ་གོ་རེད་བ། དེ་འོག་ནས་མཚམས་མཚམས་འོག་ནས་ཞིབ་འཇུག་བྱེད་ཀྱི་འདུག་དེ་ནི་དེ་དེ་ཚོ་རེད། ད་ཡིན་ནའི་དེ་གཡུག་བཞག་ན་དེ་ལས་ཀ་བཞག་ན་ད་དེ་ནི་ག་རེ་བྱེད་ཀྱི་རེད་བ་ད། དེ་བཞིན་ཡང་ཁོང་མོས་གཞོན་སྐྱེས་ཚོ་ལ་དེབ་མང་པོ་ལྟ་དགོས་པ་དང་མ་ཟད། སྤྱི་ཚོགས་འདྲ་མིན་ནང་དང་ལྷག་པར་དུ་བོད་ཀྱི་ས་ཕྱོགས་གང་ས་ལ་ཕེབས་ཐུབ་པ་བྱས་ཏེ་ཉམས་མྱོང་བསྡུ་ལེན་བྱེད་རྒྱུ་ནི་ཤིན་ཏུ་གལ་ཆེན་པོ་རེད་ཅེས་གསུངས་སོང་། འོད་ཟེར་ལགས་ནི་ད་ལྟ་དགུང་ལོ་54ཡིན་འདུག་པ་དང་། སྤྱི་ལོ་1966ལོ་ལ་རིག་གནས་གསར་བརྗེ་གི་སྐབས་སུ་ལྷ་ས་ལ་འཁྲུངས་ཤིང་། ཨ་ཕ་ལགས་ནི་བོད་ཁམས་ཤར་ཕྱོགས་སྡེ་དགེ་ནས་ཡིན་ཞིང་། ཨ་མ་ལགས་ནི་གཞིས་ཀ་རྩེ་ནས་ཡིན་འདུག་གཟའ་ཕུར་བུའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་མདོ་འཛིན་པའི་ཐོག་ནས་འཇིགས་མེད་སྙན་གྲགས་ལགས་ནས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཕྱི་ལོ་2014ཕྱི་ཟླ་7པ་ཚེས་3ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལ་དྭགས་མི་མང་དང་ལ་དྭགས་བོད་ཁྱིམ་གྱི་དགེ་སློབ་རྣམས་ལ་བཀའ་སློབ་གནང་སྐབས། མ་འོངས་པར་ང་རང་ཚོའི་ཆོས་དང་རིག་གཞུང་དེ་ཚོ་དེང་དུས་ཀྱི་ཤེས་ཡོན་དང་ཟུང་དུ་འབྲེལ་བའི་ཐོག་ནས་འཛིན་ཐུབ་པ་ཞིག་དང་། དེའི་ཐོག་ནས་བོད་ཀྱི་བདེན་མཐའ་སེལ་ཐུབ་པ། ལས་འགན་གཙོ་བོ་དེ་ཁྱེད་རང་ཚོ་གཞོན་སྐྱེས་ཚོ་ལ་ཡོད་པ་རེད་ཅེས་གསུངས་ཡོད། ད་དུས་ཡུན་འདིའི་ནང་ལ་ང་ཚོ་བཙན་བྱོལ་ལ་ཡོད་མཁན་དེ་ཅིག་བོད་མི་རིགས་ཅིག་ཆོས་དང་རིག་གཞུང་དེ་ཡི་དེ་ཅིག་མུ་མཐུད་ནས་ཟིན་ཐུབ་ཡ་ཅིག་མུ་མཐུད་ནས་བཟུང་སྟངས་དེ་དེང་དུས་ཀྱི་ཤེས་ཡོན་ཆ་ཚང་ཅིག་ཡོད་པའི་ཐོག་ནས་ཨ་ནི་སོ་སོའི་གནའ་རབས་ཀྱི་ཆོས་དང་རིག་གཞུང་དེ་ཡི་དེ་བཟུང་ཐུབ་ཡ་འཛིན་ཐུབ་ཡ་ཅིག་གི་ང་ཚོ་འདུག་ཟེར་ནས་ད་ང་ཚོ་དུས་ཡུན་ཕྱིན་པ་རེད་ད། ད་ཁྱེད་རང་ཚོ་དེ་ད་བོད་ཕྲུག་གཞོན་ནུ་དེ་ཡི་དེ་ད་ཁྱེད་རང་ཚོ་མི་རབས་གསར་པ་རེད། རྒྱ་གར་ལ་སྐྱེས། རྒྱ་གར་ལ་ཡར་འཚར། ད་ཁྱེད་རང་ཚོའི་མི་རབས་འདི་ད་ང་ཚོ་བོད་པའི་མི་རིགས་ག་པར་ཡིན་ནའི་དུས་ཚོད་འགྲོ་བསྡད་ཀྱི་རེད་བ། དཔེ་རུ་ཆ་བཞག་ན་ད་ཁ་ས་ཕན་ཆད་འདི་ཡི་འདི་ད་དྲན་པའི་ཡུལ་མ་གཏོགས་ཕྱིན་ཚར་རེད་བ། འདས་པ་ཟེར་མཁན་དེ་བཟོ་བཅོས་རྒྱག་ཡ་མི་འདུག་ག་དྲན་པའི་ཡུལ་བསྡད་བསྡད་པ་མ་གཏོགས། ད་སང་ཉིན་ནས་བཟུང་ཅིག་གིས་མ་འོངས་པ་ཟེར་ཡ་དེ་འགྱུར་བ་འགྲོ་ཡ་ཞིག་དང་འགྱུར་བ་གཏོང་ཐུབ་ཡ་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་བོད་མི་རིགས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་། ང་ཚོ་བཙན་བྱོལ་བའི་ཆ་ནས་བཤད་པ་ཡིན་ན་ཡང་། གང་ལྟར་ཁྱེད་རང་ཚོ་དེ་ཡི་དེ་གང་ལྟར་འབྱུང་འགྱུར་གྱི་མི་རབས་ཆགས་བསྡད་ཡོད་རེད། མ་འོངས་པའི་མི་རབས་ཆགས་བསྡད་ཡོད་རེད། ཟེར་ད་མ་འོངས་པ་ལ་ཡ་ང་རང་ཚོ་ཕྱོགས་གཅིག་ནས་སོ་སོའི་ཆོས་དང་རིག་གཞུང་དེ་ཡི་དེ་དེང་དུས་ཀྱི་ཤེས་ཡོན་དང་ཟུང་དུ་འབྲེལ་བའི་ཐོག་ནས་ཨ་ནི་འཛིན་ཐུབ་ཡ་གཅིག་དང་། དེའི་ཐོག་ནས་བོད་ཀྱི་ཨ་ནི་བདེན་མཐའ་གསལ་ཐུབ་ཡ་གཅིག་གི་གང་ལྟར་ཨ་ནི་ལས་འགན་ཁྱེད་རང་ཚོ་གཞོན་སྐྱེས་དེ་ཡི་དེ་དམིགས་བསལ་གྱི་ད་ལས་འགན་ཅིག་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་སློབ་སྦྱོང་ཐོག་ལ་ཡ་རིག་པ་བསྒྲིམས་བྱས་ཨ་ནི་སློབ་སྦྱོང་ཧུར་ཐག་བྱེད་ཤོག་ཨ། ཤེས་སོང་ཨ། ཡང་གོང་ས་མཆོག་གིས་སངས་རྒྱས་ཀྱི་ཆོས་གཞི་རྒྱ་ཆེན་པོ་ཞིག་ཤེས་ན་འདྲ་མ་ཤེས་ན་འདྲ། གལ་ཆེ་ཤོས་དེ་མི་དྲང་པོ་དང་ཕྱི་གསལ་ནང་གསལ་ཞིག་བྱེད་དགོས་པ་དེ་གལ་ཆེན་པོ་རེད་ཅེས་སྐབས་དེར་བཀའ་སློབ་འདི་འདྲ་ཞིག་གནང་ཡོད་པ་རེད། རྩ་བ་སོ་སོའི་ངོས་ནས་ལྷག་བསམ་རྣམ་དག་མི་ཡ་རབས་སྤྱོད་བཟང་ཚད་ལོངས་ཅིག་བྱས་ཏེ་དཔེ་གལ་ཆེན་པོ་རེད་ད། ཅེས་སངས་རྒྱས་པའི་ཆོས་པའི་གཞི་རྒྱ་ཆེན་པོ་ཅིག་ཤེས་ནའི་རེད་མ་ཤེས་ནའི་རེད། གང་ལྟར་བསླབ་བྱ་སྙིང་པོ་དེ་ནི་མི་བཟང་པོ་ཞིག་བྱས། མི་ལ་ཕན་སེམས་བྱས། གནོད་སེམས་མ་བཅངས་བྱས། ཨ་ནི་དྲང་པོ། ཕྱི་གསལ་ནང་དྲང་དེ་འདྲ་བྱུང་ན་ཕྱི་གསལ་ནང་གསལ་ཡོང་ཐུབ་ཀྱི་རེད། ཕྱི་གསལ་ནང་གསལ་བྱུང་ན་གྲོགས་པོ་མང་པོ་ཡོང་གི་རེད། སོ་སོ་དབང་ཡོད། དཔལ་འབྱོར་ཡོད། ཤེས་ཡོན་ཡོད་ཅིག་ཡིན་པ་ཡིན་ན་ཡང་ཕྱི་གསལ་ནང་གསལ་མེད་པ་བྱས། བརྐྱངས་ཙམ་བསྐུམ་ཙམ་དེ་འདྲ་ཕྱིན་པ་ཡིན་ན་མི་ཡིད་ཆེས་ཤིག་མ་རེད་པ། ང་ཚོ་མིའི་སྤྱི་ཚོགས་ནང་བསྡད་ཡོད་རེད་པ། ང་ཚོ་གྲོགས་པོ་དགོས་རེད་པ། གྲོགས་པོ་ཡོང་བ་ལ་ཡིད་ཆེས་དགོས་རེད་པ། ཡིད་ཆེས་ཡོང་བ་ལ་སོ་སོའི་ངོས་ནས་ཕྱི་གསལ་ནང་གསལ་ལྷག་བསམ་རྣམ་དག་བྱེད་ད་ཨ་ནི་གྲོགས་པོ་ཡོང་གི་རེད། ཤེས་སོང་ང་། དེ་རིང་ང་ཚོ་གོང་ས་མཆོག་གི་བཀའ་སློབ་ཀྱི་ལེ་ཚན་འདི་ངོ་སྤྲོད་ཞུས་ཟིན་པ་ཡིན། རྣམ་པ་ཚོས་ལེ་ཚན་འདི་གསན་གཟིགས་གནང་བར་བཀའ་དྲིན་ཆེ། ཐེངས་འདིའི་ང་ཚོའི་ལས་རིམ་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་བར་བཞུགས།